ཨི་ཟི་རེལ་དང་ལེ་པ་ནན་གཉིས་ཀ་ཡི་ཉེ་འདབས་རྒྱལ་ཁབ་སི་རི་ཡའི་ནང་གི་མི་ལོ་13་ཙམ་འགྲོ་བཞིན་པའི་ནང་འཁྲུག་ནང་ལ་གློ་བུར་ཐོལ་རྒྱག་བདུན་ཕྲག་གཅིག་ཙམ་གྱི་གོང་ནས་གྱེན་ལོག་སྡེ་ཁག་ཞིག་གིས་བཙན་འཛུལ་མྱུར་པོ་ལ་ལམ་ལྷོང་བྱུང་བཞིན་པའི་སྐབས་འདིར། སི་རི་ཡའི་སྲིད་འཛིན་བ་ཤར་ཨལ་ཨ་སཱད་ཀྱི་རྒྱབ་རྟགས་ཨི་རན་གྱིས་ཕྱི་སྲིད་བློན་ཆེན་ཏུར་ཀི་ལ་སྐད་ཆ་བཤད་པར་གཟའ་འཁོར་འདིར་བཏང་ཡོད་ཀྱང་། ཏུར་ཀི་གི་གཙུག་ལག་སློབ་གྲྭ་མར་མ་ར་ནས་རྒྱལ་སྤྱིའི་འབྲེལ་ལམ་གྱི་ཤེས་བྱའི་སློབ་དཔོན་བིལ་ཀ་ཧན་ཨལ་གོ་ཛ་གིས། ཨི་རན་ནི་ཏུར་ཀི་གི་དགྲ་ཁ་གཏད་མ་རེད་དེ། ཨི་རན་གྱིས་ཏུར་ཀི་ལ་བྱེད་སྟངས་དེ་མཐུན་པོ་ཞིག་བྱེད་ཀྱི་མི་འདུག་ཞེས་གསུངས་ཀྱིས། ཁོང་གིས་དེ་ལྟར་གསུངས་པའི་རྒྱུ་མཚན་གཅིག་ནི། སི་རི་ཡའི་སྒང་ལ་ཨི་རན་གྱིས་རང་གི་ཁ་དྲག་ཤུགས་རྐྱེན་ཆེ་རུ་གཏོང་ཐབས་ཤིག་ཨི་རན་གྱིས་བྱས་ནས། ཏུར་ཀི་ཡིས་སི་རི་ཡའི་སྲིད་འཛིན་བ་ཤར་ཨལ་ཨ་སཱད་ལ་སྐད་ཆ་ཐད་ཀར་བཤད་འདོད་བྱས་ཀྱང་། བ་ཤར་ཨལ་ཨ་སཱད་ཀྱི་ཚབ་ལ་ཨི་རན་གྱིས་སྐད་ཆ་བཤད་པར་ཡོང་གི་ཡོད་པ་རེད་འདུག་མི་མང་གི་ཞི་དྲག་གཉིས་ཀའི་ངོ་རྒོལ་ག་ཚོད་བྱུང་ནས་བ་ཤར་ཨལ་ཨ་སཱད་མུ་མཐུད་ནས་སི་རི་ཡའི་སྲིད་འཛིན་ལ་ལྷག་པ་བཟོ་མཁན་ལྟེ་བ་གཉིས་པོ་ནི་ཨི་རན་དང་ཨུ་རུ་སུ་གཉིས་ཡིན་པ་དང་། ཨི་རན་དང་ཨུ་རུ་སུ་གཉིས་ཀས་དེ་ལྟར་བྱེད་དགོས་དོན་ནི་སོ་སོ་སོའི་སྒེར་གྱི་ཁེ་ཕན་དང་དོན་དག་ཡོད་པ་རེད། ཏུར་ཀི་ནི་སི་རི་ཡ་དང་ས་འབྲེལ་ས་མཚམས་ཡོད་མཁན་མ་ཚད། སི་རི་ཡའི་ནང་གི་གནས་སྟངས་གནས་ཚུལ་ཁག་ཅིག་གིས་ཏུར་ཀི་རང་ཉིད་ཀྱི་ཁེ་ཕན་དང་སོ་སོའི་དོན་དག་ལ་ཁེ་གྱོང་ཆེ་བའི་གནས་སྟངས་འཕྲད་སྐྱོ་སོགས་ཡིན་པར་བརྟེན་ནས། སི་རི་ཡའི་སྲིད་འཛིན་བ་ཤར་ཨལ་ཨ་སཱད་ལ་དྲག་པོའི་གྱེན་ལོག་བརྒྱབ་མཁན་གྱི་གྱེན་ལོག་སྡེ་པ་ཁག་ཅིག་ལ་ཏུར་ཀི་གིས་རྒྱབ་སྐྱོར་བྱས་དང་བྱེད་མུས་སོགས་ཡིན་པ་རེད། དེ་ལྟར་གྱི་ངང་ལ་སི་རི་ཡའི་སྡེ་གསར་ནང་དུ་ཨི་རན་དང་ཨུ་རུ་སུ་ཕྱོགས་གཅིག་དང་ཏུར་ཀི་དེ་གཉིས་ཀྱི་ཁ་གཏད་ལྟ་བུ་ཡིན་ནའི། སོ་སོ་སོའི་རྒྱ་ཆེ་སའི་ཁེ་ཕན་གྱི་རྩིས་བརྒྱབ་ནས་སི་རི་ཡའི་གནད་དོན་ཙམ་རྒྱུ་མཚན་ལ་བྱས་རྗེས། དེ་གསུམ་པོས་ཕན་ཚུན་བར་གྱི་འབྲེལ་བ་མ་འཆམ་པ་དང་རྒྱབ་འགལ་བཟོ་གི་མེད་པ་ཞིག་ཨུ་རུ་སུའི་གནད་དོན་ཐད་ཀྱི་རིགས་གཅིག་རྐང་འཛིན་པ་ཛའོར་ག་སི་མོབ་ལྟ་བུས་གསུངས་གསལ་ལ། Moscow and ཨུ་རུ་སུའི་རྒྱལ་སྤྱིའི་ཐད་ཀྱི་རྒྱ་ཆེ་སའི་སྲིད་ཇུས་ལ་ཏུར་ཀི་གནད་ཡོད་ཡིན་ཙང་། ཨུ་རུ་སུས་ཏུར་ཀི་དང་འབྲེལ་བ་གཏོར་བཤིག་ཐེབས་ཡག་དེ་འདྲས་བྱེད་ཀྱི་མ་རེད། མ་མཐུན་པ་ཚོ་གྲོས་མོལ་ཐོག་ནས་འགྲིག་འཇགས་བྱེད་ཐབས་སོགས་ཀྱི་ངང་ལ་ཁ་རི་ཁ་ཐུག་གིས་སོ་སོ་སོའི་ཁེ་ཕན་སྔོན་དུ་བཏང་གི་རེད། ཆབས་ཅིག་ལ་ཨུ་རུ་སུ་དང་ཨི་རན་གཉིས་ལ་སི་རི་ཡའི་ནང་དུ་དབང་ཆ་ཟིན་མཁན་དེ་ཨ་སཱད་རང་འཇགས་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་པས། གྱེན་ལོག་གི་ལམ་ལྷོང་བཀག་རྒྱུ་ལ་ཨུ་རུ་སུ་སོགས་ཀྱིས་ཨ་སཱད་ལ་དྲག་པོའི་དཔུང་རོགས་བཏང་དུས། ཞི་བའི་མི་མང་མང་པོ་ཞིག་ཉེན་གཡོལ་ལ་འཁྱུད་ནས་ཡུལ་གྱར་བ་ཆགས་འགྲོ་གི་ཡོད་པ་གསུངས་ཀྱིས། ཡུལ་གྱར་བ་ཆགས་པའི་སི་རི་ཡའི་མི་མང་ས་ཡ་4་ལྷག་ཏུར་ཀི་གི་ས་ཐོག་ལ་སྐྱབས་བཅོལ་ལ་ཡོད་པའི་སྟེང་ལ། ད་ཆ་ཡང་བསྐྱར་ནང་འཁྲུག་དྲག་ལ་ཕྱིན་ན་ཏུར་ཀི་གི་ས་ཐོག་ལ་སྐྱབས་བཅོལ་བ་མང་ང་སླེབས་སྲིད་པས། ཏུར་ཀི་གི་གཞུང་གི་ཕྱོགས་གཏོགས་ཀྱི་ཉམས་ཞིབ་ཁང་མིང་ལ་སེ་ཏྲ་ཟེར་བའི་མུ་རཱད་ཨ་སི་ལན་ལྟ་བུས་ངོ་སྤྲོད་གནང་གསལ་ལ། ཏུར་ཀི་གི་བཙུགས་ཀྱི་བསྡད་ཡག་ལ་ཚད་ཅིག་ཡོད་རེད། ཏུར་ཀི་གི་བདེ་འཇགས་དང་ཁེ་ཕན་ལ་ཉེན་ཁ་འཕྲད་པའི་མཚམས་ལ་ཏུར་ཀི་གིས་ཐེ་གཏོགས་བྱེད་ཀྱི་རེད་ཞེས་གསུངས་ཀྱིས། གང་ལྟར་སི་རི་ཡའི་ནང་དུ་དྲག་པོའི་གྱེན་ལོག་ཚོགས་ཁག་གི་ད་ལྟའི་ལམ་ལྷོང་དེས་ཏུར་ཀི་དང་ཨུ་རུ་སུ། ཨི་རན་བཅས་ཀྱི་བར་ལ་འགལ་ཟླ་དཀྲོག་སྲིད་པ་གང་ཞིག་ལ། གསུམ་པོས་དེ་སྔ་སི་རི་ཡའི་ཐད་ལ་ཟུང་འབྲེལ་བྱས་ཡོད་པ་ལྟར་ཡང་བསྐྱར་བྱ་སྲིད་པ་སོགས་དབྱེ་ཞིབ་ཡོད་པ། ཨི་སི་ཐན་པུལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཌོ་རན་ཇོན་སི་གིས་གནས་ཚུལ་དེ་བསྐུར་གནང་བཞག།